ཁམས་བཟང་། དེ་རིང་བོད་མིའི་སྒྲིག་འཛུགས་ཏོག་དབྱིབས་གཉན་རིམས་19གི་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་130འདི་རེད། ཨ་ནི་ང་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ལས་ཚེ་རིང་ཞུ་གི་ཡོད། ཨ་ནི་ཐོག་མ་དེ་ལ་ཡ་ཨ་ནི་དེ་རིང་བདུན་ཕྲག་འདིའི་ནང་ལ་ཡ་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གྲངས་ཐོ་དེ་སྙན་སེང་ཞུ་ཆོག་པ་བྱེད། བདུན་ཕྲག་འདིའི་ནང་ལ་ཡ་ཏོག་དབྱིབས་གཉན་རིམས་ཕོག་མཁན་མི་གྲངས་གཅིག་བྱུང་ཤག་ད་ད་བར་དུ་ཁྱོན་བསྡོམས་མི་གྲངས་9374ལ་ཡ་ཏོག་དབྱིབས་གཉན་རིམས་19འགོ་བཙུགས་ནས་བྱས་ནས་ད་ལྟ་བར་ན་ཚ་དེ་བྱུང་ཡོད། ཕོག་ཡོད་རེད་དེ། དེ་ནང་དྲག་སྐྱེད་བྱུང་བ་དེ་9201། འདས་གྲོངས་ཕྱིན་པ་དེ་172བྱུང་ཤག་སྔོན་ཁབ་དང་འབྲེལ་བའི་གྲངས་ཐོ་ཡིན་པ་ཡིན་ན་བདུན་ཕྲག་ད་བར་དུ་སྨན་ཁབ་ཐེངས་དང་པོ་དང་གཉིས་པ་བསྐོན་ཟིན་པ་མི་གྲངས་50378དང་། ལོ་ན་18ཡན་ལ་ཡང་ནུས་འཕར་སྔོན་ཁབ་ཐོབ་མཁན་མི་གྲངས་12870ཐམ་པ་བྱུང་ཤག་གཟའ་འཁོར་འདིའི་ནང་ལ་ཡིན་པ་ཡིན་ན་བརྟག་དཔྱད་གནང་མཁན་མི་གྲངས་234ཅིག་བྱུང་ཤག་ཟེར་འདི་ཞུ་ཡ་ཡིན། ཨ་ནི་འདི་ད་འདི་བྱས་ཨ་ནི་ད་ནང་བཞིན་ད་ཅིག་ཚང་མས་མཁྱེན་གསལ་རེད། ཅིག་གི་བོད་ནང་ལ་ཡ་ཏོག་དབྱིབས་གཉན་རིམས་19རྐྱེན་པས་ཀྱི་ནི་ཛ་དྲག་དཀའ་ངལ་ཅིག་འཕྲད་དང་འཕྲད་བཞིན་པ་ཅིག་ཆགས་བསྡད་ཡོད་རེད། རྩ་བའི་འདི་འགོ་བཙུགས་ཡས་ད་ད་ལོ་སྤྱི་ཟླ་8པ་ནས་བྱས་ནས་འགོ་བཙུགས་བསྡད་ཡོད་དུས། འདི་ལ་ཡ་ད་དམིགས་བསལ་གྱི་ད་ན་ཚ་འདིའི་རྐྱེན་པས་ཀྱི་སེམས་ཁམས་དང་འབྲེལ་བའི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། མི་མང་པོ་ཅིག་ལ་སེམས་ཁམས་འདི་འདྲའི་དཀའ་ངལ་འཕྲད་ཡོད་དུས། ད་ད་ལྟ་ཨ་ནི་གཞིས་ལུས་བོད་མིའི་ཆེད་དུ་ཡ་ད་དམིགས་བསལ་ན་ཚ་ཕོག་མཁན་གྱི་ཆེད་དུ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མ་ཁ་སང་ནས་འགོ་བཙུགས་ཀྱིས་ད་རེས་གཟའ་ལྷག་པ་ཆ་ཅན་ཅིག་ཆུ་ཚོད་1རིང་ལ་ཡ་ལས་ཁུངས་སོ་སོ་ནང་ལ་ཡ་ལས་བྱེད་འདུ་འཛོམས་གནང་བྱས་ཨ་ནི་རྗེ་བཙུན་སྒྲོལ་མའི་གི་གཟུངས་སྔགས་གསོག་སྒྲུབ་གནང་ཡ་འགོ་བཙུགས་བསྡད་ཡོད་རེད་ཞེས་འདི་ཞུ་ཡས་དང་། ད་ག་ནང་བཞིན་ཏོག་དབྱིབས་ན་ཚ་ཕོག་མཁན་ནད་པ་རྣམས་ལ་ཡང་ང་ཚོས་རེ་འདུན་ཞུ་ཡས་གཙོ་བོ་འདྲ་བོ་དེ་གཅིག་ན་ཚ་འདི་ཕོག་སོང་བསམ་པའི་གི་གཅིག་དངངས་སྐྲག་དང་ཞེད་སྣང་མ་གནང་རོགས་གྱིས་ཞེས་འདི་ཞུ་ཡས། ག་ལ་ན་དངངས་སྐྲག་དང་ཞེད་སྣང་བྱེད་པ་ཡིན་ན་འདིའི་རྐྱེན་པས་གི་ཡང་ན་ཚ་འདི་མགྱོགས་པོ་གསོ་ཡས་དང་ན་ཚ་འདི་མར་དྲག་ཡས་དྲག་སྐྱེད་བྱེད་ཡས་ལ་ཡང་ཏན་ཏན་ཅིག་འགོག་རྐྱེན་བཟོ་གི་ཡོད་རེད། བྱས་ཙང་སེམས་པ་ལྷོད་ལྷོད་བྱས་ནས་ཞུ་ཡས་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཅེས་ནས་འདི་ཞུ་ཡས་དང་། ད་ག་ནང་བཞིན་གྱི་ཅིག་ད་དུས་ཐོག་ལ་ཡ་ཞལ་ལག་མཆོད་ཡས་རེད། གསོལ་སྨན་མཆོད་ཡས་རེད། ཨ་ནི་ད་ག་ནང་བཞིན་གྱི་གཉིད་འདི་གས་གཉིད་ཡིན་པ་ཡིན་ན་དུས་ཐོག་ལ་ཡ་ཏག་ཏག་ཉལ་ཡས་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ལྷག་པར་དུ་ཅིག་ད་ཕ་ནས་ཅིག་སྔོན་ཁབ་རྒྱག་ཡས་ཀྱི་དེ་འདྲའི་ཅིག་རག་པ་ཡིན་ན་སྔོན་ཁབ་དེ་ངེས་པར་དུ་སྐྱོན་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཟེར་ནས་འདི་ཅིག་ཞུ་ཡས་དང་། ད་ག་ནང་བཞིན་གྱི་ད་བོད་ནང་ལ་ཡ་ད་ལྟ་ན་ཚ་འདི་མེད་མཁན་ཚོ་ཡིན་པ་ཡིན་ནའི་ཅིག་སོ་སོའི་ངོས་ནས་ལྷོད་ཡས་མེད་པའི་ཐོག་ནས་ཅིག་གལ་ཆེན་པོ་བརྩིས་པའི་ཐོག་ནས་སོ་སོའི་གི་ད་ལྟ་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་གི་ཐབས་ལམ་ད་གལ་ཆེ་ཤོས་འདི་ད་ལྟ་ཆ་ལ་ཡ་ཁ་རས་གྱོན་ཡས་རེད། ལག་པ་ཡང་སེ་ཡང་སེ་འཁྲུ་ཡས་རེད། ལག་པ་འདི་གའི་དུག་སེལ་བྱེད་ཡས་རེད། ད་ག་ནང་བཞིན་གྱི་བར་ཐག་བཞག་ཡས་རེད། མི་གཉིས་བར་ལ་ཡ་ད་མི་ཊར་2གྱི་བར་ཐག་བཞག་ཡས་དེ་དང་། ད་ག་ནང་བཞིན་གྱི་ཅིག་གི་མི་མང་འདུ་འཛོམས་ཡོད་རྒྱུ་དང་ཅིག་གི་དེ་འདྲའི་རིགས་ལ་ཡ་མ་འགོས་པའི་ཐབས་ཤེས་བྱེད་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་འདི་གས་དེ་ཡིན་གཅིག་མིན་གཅིག་ཚང་མས་ཀྱི་ཅིག་དེ་གཟབ་གཟབ་གནང་རོགས་གྱིས་ཟེར་ནས་དེ་ང་ཚོ་རེ་འདུན་ཞུ་ཡས་དང་། ཨ་ནི་ད་ག་ནང་བཞིན་ད་རྒྱ་གར་ནང་ལ་ཡིན་པ་ཡིན་ན་ད་ཚང་མས་མཁྱེན་གསལ་རེད། ད་ལྟ་སྤྱི་ཟླ་9པ་ནས་འགོ་བཙུགས་ཀྱིས་ད་ཅིག་བོད་པའི་གཞིས་ཆགས་ཁག་ནང་ནས་ཅིག་མི་མང་པོ་ཅིག་མར་ཐོན་བྱས་ད་སོ་སོའི་གི་ལོ་གཅིག་ནང་གི་ད་དགུན་ཁ་གསོལ་ཚོགས་ཀྱི་ཆེད་དུ་མར་རྒྱལ་ས་གྲོང་ཁྱེར་ཆེ་ཡ་དེ་གའི་ནང་ལ་ཡ་ཕེབས་འགྲོ་གི་ཡོད་རེད། བྱེད་དུས་ཙམ་པ་ལ་ཡ་དེ་འདྲའི་ཕེབས་པའི་སྐབས་ལ་ཡ་ཨ་ནི་ཅིག་ད་ནང་དུས་རྒྱུན་གྱི་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་ཐབས་ལམ་འདི་གས་ལ་ཡ་ཨ་ནི་ཅིག་སོ་སོའི་གི་ཅིག་ལག་བསྟར་གནང་དང་གནང་བཞིན་པ་རེད་དེ། འདི་གས་དེ་ཡང་ལྷོད་ཡངས་མེད་པའི་ཐོག་ནས་ཅིག་གལ་ཆེན་པོ་བརྩིས་པའི་ཐོག་ནས་ད་འདི་གས་དེ་ཕ་གི་ལ་ཡ་ལག་བསྟར་གནང་རོགས་གྱིས་ཞུ་ཡས་རེད། ངེས་པར་དུ་ཨ་ནི་ཐུགས་ལ་བཞག་ཡས་འདི་གས་དེ་ད་ཁ་རས་གྱོན་ཡས་འདི་ཧ་ལས་པའི་གལ་ཆེན་པོ་དང་། དུག་སེལ་དང་ལག་པ་ཡང་སེ་ཡང་སེ་འཁྲུ་ཡས་འདི་གས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཅིག་གི་སོ་སོའི་གི་ད་ལྟ་ད་ས་གནས་ག་བ་ལ་ཡ་ཕེབས་ཡོད་ན་འབྱོར་ཡོད་ན་འདི་གས་དེ་ལ་ཡ་ཅིག་ནད་རྟགས་ཐོན་པ་ཡིན་ན་སོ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 ་གི་ཅིག་འགན་འཁྱེར་བའི་ཐོག་ནས་ཅིག་ཟུར་བཀག་ཞུ་ཡས་རེད། འདི་མཉམ་པོ་སུ་བརྟག་དཔྱད་གནང་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་འདི་གས་དེ་གནང་བའི་ཐོག་ནས་ནི་སྨན་བཅོས་དེ་གས་དུས་ཐོག་ལ་ཡ་སྨན་བཅོས་བྱེད་ཐུབ་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས། རྣམ་པ་ཚོ་དེ་ལ་ཡ་ཅིག་ཡིད་འཇགས་གནང་རོགས་གནང་ཞེས་ནས་འདི་ཞུ་ཡས་རེད། ཨ་ནི་མཐའ་མ་དེ་ལ་ཡིན་ན་ད་ཅིག་ག་ཟེར་གྱི་རེད། ང་ཚོའི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་སྤྱི་ཟླ་9པ་10པ་ནང་ལ་ཡ་ཌེང་གུ་ན་ཚ་དེ་ཡ་ལངས་ཡོང་གི་ཡོད་དུས། ཨ་ནི་མང་པོ་ཅིག་གིས་ད་ད་ལྟ་ད་དགུན་ཁ་གསོལ་ཚོགས་ཀྱི་རྐྱེན་པས་གཞིས་ཆགས་ནས་མར་ཕར་ཚུར་འགྲུལ་བཞུད་བྱེད་དགོས་དུས། དེའི་སྐབས་ཡིན་པ་ཡིན་ན་སོ་སོའི་གི་ན་ཚ་འདི་མ་འགོས་པའི་ཆེད་དུ་ཡ་སྔ་ས་ནས་ཅིག་གི་དུག་སྦྲང་གི་སྨན་དཔེ་བཞག་ན་མོ་སི་ཀི་ཊོ་རི་པེ་ལེན་ཊི་ལབ་ཀྱི་འདུག་པ། འདི་གས་དེ་བྱུག་ཡས་རེད། ད་ག་ནང་བཞིན་གྱི་ཅིག་གི་ན་ཚ་འདི་གས་དེ་ཡང་ཅིག་གི་ནད་རྟགས་དེ་འདྲ་ཐོན་པ་ཡིན་ན། འདི་གས་དེ་བརྟག་དཔྱད་གནང་ཡས་དང་། ན་ཚ་བརྟག་དཔྱད་གནང་བྱས་ཕོག་ཡོད་པ་ཡིན་ན་ཟུར་བཀག་ཞུ་ཡས་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ཟེར་ནས། འདི་མཉམ་པོ་སྨན་བཅོས་དེ་དུས་ཐོག་ལ་ཡ་བྱེད་དགོས་ཡས་བྱས། འདི་གས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཚང་མས་ཀྱིས་ད་འདི་ལ་ཡ་གལ་ཆེན་པོ་བརྩིས་བྱས་ནི་སེམས་ལ་བཞག་རོགས་གྱིས་ཟེར་ནས་འདི་འབོད་སྐུལ་ཞུ་ཡས་དང་། ཨ་ནི་ད་ག་ཡིན། ཨ་ནི་ཚང་མ་ལ་ཡ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞེས་ནས་ཞུ་ཡས་ཡིན། ཐུགས་རྗེ་གནང་།